འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་རིང་འདིར་སྐོར་སོགས་པ་གི་གནད་དོན་འདི་ག་རུ་ཐུག་པ་ཤེས་ཀྱི་ཟེར། ད་ལྟ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད། ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གནས་ཚུལ་ཛ་དྲག་འདིའི་སྐོར་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཁོ་རང་གི་ད་ཆེས་མཐོའི་གི་མི་སྣ་དེ་ཚོ་ཛ་དྲག་ཧ་ཅང་ཆེ་བའི་སྐབས་སུ་ཨ་མི་རི་ཀ་གི་དམིགས་བསལ་གྱི་ཚོགས་འདུ་སྐོང་ས་གི་ཨ་ནི་ཅིག་ཤ་མིག་ཡང་ན་ཁང་པ་དེ་འདྲ་ནང་ལ་ཚོགས་འདུ་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འདིའི་ཐོག་ནས་འདིར་མར་ཞུ་རྒྱུ་ཡིན། ད་དེར་ཕྱི་ཟླ་4་པའི་གི་ཚེས་པ་27་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གནས་བབ་དེ་འདྲ་ཡིན་ན་ད་ལྟ་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པ། དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། ད་གཅིག་ནས་བཤད་ན་གཅིག་འགྲིག་གི་མེད་ཚུལ། གཅིག་བཤད་ན་གཅིག་འགྲིག་གི་མེད་ཚུལ། དེ་འདྲའི་གི་སྐྱོན་བརྗོད་བྱས་ནས་ཨ་མི་རི་ཀ་གིས་བཤད་ན་ཨི་རན་གྱིས་འགྲིག་གི་མེད་ཚུལ་དང་། དེ་ཨི་རན་གྱིས་བཤད་ན་ཨ་མི་རི་ཀ་གིས་འགྲིག་གི་མེད་ཚུལ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཁོ་གཉིས་བར་དུ་ད་ཞི་འགྲིག་ཐེངས་གཉིས་པ་དེ་ཡོང་མ་ཐུབ་པ་མ་ཟད་པའི་གི་མེ་འཕེན་མཚམས་འཇོག་གི་དུས་ཡུན་རྫོགས་པ་ཡིན་ན་ཀྱང་། ཨ་ནི་ད་ལྟ་ཁོ་གཉིས་བར་དུ་ལ་ཨ་ནི་ཅིག་གནད་དོན་དེ་ཇེ་སྡུག་ནས་ཇེ་ངན། ལྷག་པར་དུ་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་དང་འབྲེལ་བའི་ཐོག་ནས་བཀག་སྡོམ་ཇེ་ཆེ། ཨ་མི་རི་ཀ་གི་མཚོ་ཐོག་དེ་ཡིན་ན་ཨི་རན་གྱི་གྲུ་གཟིངས་དེ་ཚོ་ཕར་ཚུར་འགྲོ་རྒྱུ་གི་བཀག་སྡོམ་སྟངས་འཛིན་བྱེད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་བབ་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ཁོ་གཉིས་བར་དུ་ལ་ཞི་འགྲིག་ཡོང་ཐབས་མེད་པའི་གི་གནད་དོན་ཆགས་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་བསྡད་པ་རེད། དེ་རེད་དེ་ད་སྔོན་མ་ཨ་མི་རི་ཀ་གིས་ཅིག་བཤད་བསྡད་པ་དེ་ད་ལྟ་གནས་ཚུལ་དེ་དངོས་སུ་ལ་ལག་བསྟར་ཐུབ་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་དེ་ཅི་རེད་ཟེར་ཙམ་པ་སྔོན་མ་གྲོས་མོལ་ཐེངས་དང་པོ་དེ་ཁོ་གཉིས་བྱས་པའི་སྐབས་སུ་ལ་ད་དམག་འཁྲུག་བརྒྱབ་ཚར་བའི་གི་རྗེས་ལ། དེ་ནས་ཉི་མ་14་གི་རིང་ལ་མེ་འཕེན་མཚམས་འཇོག་བྱས་ནས་དེ་གི་བར་དུ་ལ་ཁོ་གཉིས་བར་དུ་གྲོས་མོལ་བྱས་ནས་དེ་ནས་གྲོས་མོལ་དུ་མ་བྱུང་བ་ཡིན་ན་དེ་ནས་ཅིག་ཞེ་པོ་ཅིག་ལྟོ་གོས་སྤྲང་མོ་དང་བས་ཨི་རན་རྩ་མེད་བཟོ་རྒྱུ་ཡིན་ཟེར་ཡ་གི། ཐ་ན་ཨི་རན་གྱི་ཅིག་སྲིད་པའི་དཔལ་ཡོན་སི་བི་ལའི་ཟེ་ཤན་ལོ་ཡ་དེ་ཚོ་རྦད་དེ་མེད་མེད་ཐེ་ཤ་བཟོ་ཡིན་ཟེར། ད་མདོར་བསྡུས་ན་ཨི་རན་དེ་འཛམ་གླིང་གི་ས་ཁྲ་ནང་ལ་མེད་པ་བཟོ་ཡིན་ཟེར་དང་འདྲ། གང་ལྟར་དེ་འདྲ་གི་ཌོ་ནལ་ཊམ་ཕ་རྦད་དེ་གནམ་ས་ལ་མི་ཤོང་བ་ལྟ་བུ་གི་ཞེ་པོ་ཅིག་ཁོ་གི་རྫིག་རྫིག་སྤྲང་མོ་གཏོང་སྡིགས་ར་སྤྲང་མོ་གཏོང་བའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་མཐའ་མ་དེ་ལ་ཨི་རན་གྱི་ཁས་ལེན་རོགས་པ་མ་བྱས་པའི་ཚེ། ཨ་མི་རི་ཀ་གི་ཆ་རྐྱེན་བཏོན་པ་དེ་ཚོ་ལ་ཧ་ཅང་གི་སྐྱོན་བརྗོད་ཆེན་པོ་བྱས་པ་མ་ཟད། དེ་རྒྱག་རྒྱུ་ཡོད་ན་རྒྱབ་ཤོག་ཁོ་རང་ཚོ་གིས་དམག་རྒྱབ་ཕར་རྒྱབ་རྒྱུ་ལ་གྲ་སྒྲིག་ཨང་སང་ཡོད་ཟེར་ཡ་གི་གང་ལྟར་དེ་འདྲ་གི་ལན་ངན་པ་མང་པོ་སྤྲད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་རེད། དེ་ཡིན་དུས་ཙམ་པ་མཐའ་མ་དེ་ལ་ཞི་འགྲིག་ཡོང་མ་ཐུབ། དེ་འདྲ་ཅིག་རེད་པ་ཡིན་ན་ཀྱང་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཕར་བཞག་ཐ་ན་ཨ་ནི་ཅིག་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་གི་དུས་ཡུན་དེ་རྫོགས་པ་ཡིན་ན་ཀྱང་ཨ་ནི་ཅིག་ཨ་མི་རི་ཀ་གིས་ད་རུང་དྲག་རྒོལ་བྱེད་མ་ཐུབ་པ་མ་ཟད་པའི་གི་ཨ་ནི་ད་རུང་དེ་ལས་ལྡོག་སྟེ་ཌོ་ནལ་ཊམ་ཕ་གིས་ཨ་ནི་སྐད་ཆ་དེ་ཚོ་རང་བཞིན་གྱིས་འགྱུར་ནས་ཨ་ནི་ཅིག་མེ་འཕེན་མཚམས་འཇོག་གི་དུས་ཡུན་དེ་འདྲ་ཡིན་ན་དུས་ཡུན་ངེས་ཅན་མེད་པའི་ཐོག་ནས་ཕར་འགྱངས་གཏོང་ཡིན་ཟེར་ཡ་གི། ད་དེ་གཙོ་བོ་དེ་འདྲ་ཡིན་ན་རྦད་དེ་པ་ཀི་སི་ཐན་གྱི་རེ་སྐུལ་ཞུས་པ་ད་ཟེར་ཡ་གི། གང་ལྟར་དེ་འདྲའི་གི་བཤད་ནས་ནི་ཁོ་གཉིས་བར་དུ་ད་ཅིག་ཞི་འགྲིག་གང་ཡང་ཡོང་ཐབས་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་སོང་བ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་དེ་ནས་ཨི་རན་གྱི་ཡིན་ན་ད་ཅིག་གོ་སྐབས་ཆེ་ཟེར་ཅིག་བཟུང་ནས་དེ་ནས་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་ལོ་ཡ་འདི་ཚོ་བཀག་སྡོམ་བྱས་པ་ཟེར་བ་མ་ཟད་དེ་ཚོ་ནང་ལོགས་གྲུ་གཟིངས་དེ་ཚོ་ད་ཉིན་རེ་ཉིན་རེ་མང་པོ་ཅིག་བཟུང་གི་ཡོད་པའི་གི་དྲག་རྒོལ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་ད་ལྟ་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་ལོ་ཡ་འདི་འདྲ་ཡིན་ན་ཨི་རན་གྱིས་ད་རྦད་དེ་བཀག་སྡོམ་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདྲ་ཞིག་ཐོན་བསྡད་པ་ཟེར་གྱི་རེད་བ། ད་དེ་རིང་འཛམ་གླིང་གི་གྲུ་གཟིངས་དེ་ཚོ་ཕར་ཕྱོགས་ཚུར་ཕྱོགས་བྱེད་ཀྱི་ན་ད་རྩ་བ་ཉིད་ནས་ཨི་རན་གྱི་ཅིག་ཆོག་མཆན་འདྲ་དང་ཅིག་གླ་ཆ་སྤྲད་ནས་མ་འགྲོ་བ་ཡིན་ན་དེ་འགྲོ་མི་ཐུབ་ཡ་གི། དེ་ཨ་མི་རི་ཀ་དང་ཨ་མི་རི་ཀ་གི་ཕྱོགས་གཏོགས་ཀྱི་དེ་ཚོ་གྲུ་གཟིངས་དེ་ཚོ་ཡིན་ན་རྩ་བ་ཉིད་ནས་འགྲོ་མི་ཐུབ་པ་དེ་ཚོ་སླེབས་པ་ཡིན་ན་དྲག་རྒོལ་བྱེད་ཀྱི་ཡོད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ད་དེ་འདྲ་གི་གནས་ཚུལ་ངན་པ་ཅིག་ཐོན་ཡོང་དུས་ད་ཅིག་ཨ་མི་རི་ཀ་གི་ཛ་དྲག་གི་ཧ་ཅང་ཆེ་བའི་གི་རྒྱལ་ཁབ་གནས་ཚུལ་བྱུང་ཡོང་དུས་ལྷག་པར་དུ་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ཚོགས་འདུ་ཚོགས་ས་གི་ད་དེ་འདྲ་གི་ཁང་མིག་དེ་འདྲ་མི་འདུག Situation Room ལོ་ཡ་ད་དབྱིན་ཇི་ནང་ལབ་པ་ཡིན་ན། ད་དེ་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་དམག་འཁྲུག་དང་གནས་ཚུལ་ཛ་དྲག་ཧ་ཅང་ཧ་ཅང་གི་ཆེན་པོ་ཚད་མཐོན་པོ་སླེབས་སྐབས་སུ་ལ་ནི་ཁོ་རང་ཚོ་དམིགས་བསལ་གྱི་ཚོགས་འདུ་ཛ་དྲག་ཚོགས་ས་ད་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་དེ་ནང་ལོགས་ལ་དེ་རིང་གི་གནས་ཚུལ་ཐོན་པ་གནས་ཚུལ་དེ་འདྲ་ཡིན་ན་གཙོ་བོ་གསར་ཁང་ཨེག་སི་ཨོ་སི་ལོ་ཡ་འདི་གིས་བཀོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་དེའི་གི་གནས་ཚུལ་འཁོད་པར་ལྟ་བ་ཡིན་ན་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཁོ་རང་ཚོ་གི་ཆེས་མཐོའི་གི་མི་སྣ་དེ་ཚོ་དེ་ནི་ཧ་ཅང་གི་གནད་འགག་ཆེ་བའི་གི་ཛ་དྲག་གི་ཚོགས་འདུ་ཚོགས་ས་གི་ནི་ཁང་པ་དེ་ནང་ལོགས་ལ་ཚོགས་འདུ་བསྐོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཏེ་ཟེར་ར། དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་ནང་ལོགས་ལ་ཡོད་པ་བཤད་གི་མི་འདུག White House Situation Room ལོ་ནི་ད་འདིའི་ནང་ལོགས་ལ་ཚོགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནང་ལོགས་ལ་ཡིན་ན། གཙོ་བོ་ད་རེས་ཀྱི་ད་སུ་སུ་ཡོད་རེད་ཟེར་དུས་ཙམ་པ་དེ་ནང་ལོགས་འཛོམས་རྒྱུ་དེ་འདྲ་ཡིན་ན། དེ་ཨ་མི་རི་ཀ་གི་བདེ་སྲུང་གི་བློན་ཆེན་དང་དེ་བཞིན་གྱི་དེ་གི་ད་ཆེས་མཐོའི་གི་མི་སྣ་དེ་བཞིན་གྱི་ཨ་མི་རི་ཀ་གི་ད་ ད་ཅིག་གསང་བའི་ལས་ཁུངས་ཀྱི་སྡེ་ཚན་ད་ལས་བྱེད་གཙོ་བོ་དེ་ཚོ། དེ་ནས་དེ་གི་ཨ་མི་རི་ཀ་གི་ཕྱི་འབྲེལ་སྲིད་ཇུས་དང་འབྲེལ་བའི་གི་མི་སྣ་མཁས་པ། ད་དེ་ཚོ་གཙོས་པའི་གི་ཨ་མི་རི་ཀ་གི་ད་ཅིག་ཡོད་ཡོད་མེད་མེད་ཀྱི་འགོ་ཁྲིད་དེ་ཚོ་གི་རིགས་དེ་ཨ་ནི་ཅིག་དེ་ནང་ལ་ཚོགས་འདུ་སྐོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད། དེ་ཆ་དེ་ཡིན་ཙམ་པ་གོང་དུ་ཞུས་པ་ནང་བཞིན་གི་ད་རེས་ཀྱི་ཚོགས་འདུ་ཚོགས་རྒྱུ་འདི་འདྲ་ཡིན་ན་ཨ་ནི་ཅིག་ཛ་དྲག་ཧ་ཅང་ཆེ་བའི་སྐོར་སུ་ལ་ཚོགས་འདུ་ཚོགས་དགོས་པའི་གི་གནད་དོན་གཅིག་དང་། ཚོགས་འདུ་འདི་གི་ཁྲོད་ནས་ཡིན་ན་ཧ་ཅང་གི་གནད་འགག་ཆེ་བའི་གི་ཛ་དྲག་གི་གནས་ཚུལ་དེ་འདྲ་གི་རིགས་དང་འབྲེལ་བའི་གི་ཐག་གཅོད་བྱེད་ས་གི་གནད་དོན་ཅིག་ཡིན་དུས། འདི་རང་བཞིན་གི་ད་ལྟ་ཨི་རན་དང་ཁོ་གཉིས་བར་གི་ཛ་དྲག་ཧ་ཅང་ཆེན་པོ་གི་གནས་སྟངས་དེ་ཡང་གནས་ཚུལ་སྡུག་པ་ཟེར་གི་རེད་བ། ད་དྲག་རྒོལ་དང་དེ་འདྲ་བྱེད་རྒྱུ་གི་ཉེན་ཁ་གྲང་སླེབས་ཡོང་དུས་དེ་འདྲ་གི་ཐོག་ནས་ཚོགས་རྒྱུ་ད་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཅིག་ག་རེ་བྱས་ནས་ཚོགས་ཡོད་རེད། རྒྱུ་མཚན་འདྲ་དེ་ཅི་རེད་ཟེར་ཙམ་པ་གོང་དུ་ཞུས་པ་ནང་བཞིན་དང་པོ་དེ་འདྲ་ཡིན་ན་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་གནས་བབ་དེ་ད་ཇེ་སྡུག་ནས་ཇེ་ངན་འགྲོ་བ་མ་ཟད། ད་ཨ་མི་རི་ཀ་གི་ཅིག་ཡང་ནས་བསྐྱར་དུ་ཨི་རན་གི་ཐོག་ལ་སྡིགས་ར་ག་ཚོད་གཏོང་བ་ཡིན་ན་ད་དེ་ལ་ཨི་རན་གི་ཆི་ཟེར་གི་རེད་ཅིག་ལན་འདེབས་ངན་པ་སྤྲད་རྒྱུ་རེད་མེད་མགོ་བོ་སྒུར་ཡི་གི་གནད་དོན་ཞིག་རྩ་བ་ཉིད་ནས་ཆགས་གི་མེད་པའི་གི་གང་ལྟར་དེ་རིགས་ཀྱི་གནས་ཚུལ་ཅིག་ཆགས་བསྡད་པ་དེ་ནི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་ཚོ་གི་ཐོག་ནས་ཡིན་ན་ཇེ་སྡུག་ནས་ཇེ་ངན་གནས་སྟངས་འགྲོ་ནས་འདི་གི་འཛམ་བུ་གླིང་སྤྱི་ཡོངས་ལ་ད་ཆི་ཟེར་གི་རེད་བརྡབ་གསིག་ཆེན་པོ་ཅིག་བཟོ་བསྡད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་དང་མཉམ་དུ་ལས་ད་ཨི་རན་ཡིན་ན་དཔེ་མི་སྲིད་གི་ལྟ་བ་མཁྲེགས་བཟུང་ཟེར་གི་རེད་པ། ད་ཁོ་རང་ཚོ་གི་ཅིག་མགོ་བོ་སྒུར་རྒྱུ་ད་དེ་འདྲ་གི་རྩ་བ་ཉིད་ནས་མེད་པ། ཨ་ནི་ཅིག་ཁོ་རང་ཚོ་ཕོ་ཟད་མོ་ལ་ཐུག་ན་ཟེར་མི་འདྲ་མ་ཡིན་གི་ཨ་ནི་ཅིག་རྒྱབ་ཀྱི་ཡིན་ཟེར་ཨ་མི་རི་ཀ་མཉམ་དུ་ལས་མ་གཏོགས་པའི་གི་ཅིག་སྡིགས་ར་བསྐུལ་རྒྱུ་དང་ཅིག་མགོ་བོ་སྒུར་གི་ཟེར་ཡ་དེ་འདྲ་གི་གནད་དོན་རྩ་བ་ཉིད་ནས་ཡོང་གི་མེད་ཟེར་ནས། ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་བལྟ་འོང་དུས། དེ་ནས་ཨ་མི་རི་ཀ་ཡིན་ན་ད་ཅིག་རེ་བ་ཆེན་པོ་འདྲ་ཅིག་བྱས། ངོ་མ་སྡིགས་ར་གཏོང་རྒྱུ་གི་ཐོག་ནས་ཡིན་ན་རེད། སྐད་ཆ་འཇམ་པོ་གི་ཐོག་ནས་བཤད་རྒྱུ་ཡིན་ན་རེད། མང་པོ་ཅིག་བྱས་པ་གནད་དོན་རེད་དེ། ཡིན་པ་ཡིན་ནི་ད་ཨི་རན་ཚ་ནི་ཁོ་རང་གི་ཁོ་རང་ཚོ་རག་དགོས་ཡ་གི་གནད་དོན་དེ་མ་རག་འགྲུབ་དགོས་ཡ་གི་གནད་དོན་དེ་མ་འགྲུབ། ད་གང་ལྟར་དེ་འདྲ་གི་གནས་ཚུལ་སླེབས་ཡོང་དུས་དེ་ནི་མཐའ་མ་དེ་ལ་ད་དྲག་རྒོལ་ཚབས་ཆེ་ཤོས་ཅིག་བྱ་སྲིད་པའི་གི་ད་རེས་ཀྱི་ཚོགས་འདུ་ཛ་དྲག་ཏུ་བསྐོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་ཡིན་པ་ཡིན་ནི་ད་ད་རེས་ཛ་དྲག་གི་ཚོགས་འདུ་དེ་འཚོགས་པ་དེ་བཟང་དང་ངན་གི་ལྟ་བ་ཡིན་ན་ངན་པ་དེ་ཤུགས་ཆེན་པོ་ཞིག་རེད་འདུག་བ། ད་ལྟ་ཁོ་གཉིས་བར་གི་ཛ་དྲག་གནས་སྟངས་དེ་རེད་འདུག་དེ་གི་ཐོག་ལ་དེ་ནས་ཚོགས་འདུ་འཚོགས་རྒྱུ་འདི་གི་གནས་བབ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆེ་བ། ལྷག་པར་དུ་དམག་འཁྲུག་དང་དེ་འདྲ་གི་འབྲེལ་བའི་གི་དམིགས་བསལ་གི་ཚོགས་འདུ་འཚོགས་ས་ཐག་གཅོད་ཆེན་པོ་བྱེད་ས་གི་ཆི་ཟེར་གི་རེད་ཅིག་ད་ཁང་མིག་ཅིག་རེད་ནས་དུས་ཚོགས་འདུ་འཚོགས་ས་གི་དེ་ད་རེས་དེ་འདྲ་ཡིན་ན་ད་ཨི་རན་གི་ཐོག་ལ་ཅིག་དྲག་རྒོལ་སྤྲང་མོ་བྱེད་སྲིད་ཇུས་ཀྱི་གང་ལྟར་དེ་འདྲ་གི་ཉེན་ཁ་འདྲ་སྤྲང་མོ་ཅིག་གི་ཐོག་ནས་ཛ་དྲག་གི་ཚོགས་འདུ་བསྐོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཤག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་འདྲ་རྒྱལ་ཤོག་གནས་ཚུལ་ང་ཚོ་ཉག་ད་ཡང་ལོག་ཤོག་དང་གནས་གསར་པ་ཤེས་ཀྱི་རིགས་བསྟན་པའི་ཡོད་བསམ་རོ། དེ་འདྲ་ཡིན། ཐུགས་རྗེ་ཆེ།